ཡ། དགོང་མོ་བདེ་ལེགས་རྣམ་པ་ཚང་མ་ལ། ད་བརྙན་ཐུང་མ་བཟོས་ནས་ཉི་མ་ཁ་ཤས་ཀྱི་འགྲོ་སོང་ད། དེ་རིང་དགོང་དག་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ད་སྒེར་ཐོག་ནས་འབྲེལ་བ་བྱེད་མཁན་མང་པོ་འདུག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ། དཀོན་མཆོག་གསུམ། ད་དངོས་གནས་ལས་ཀ་ད་དེ་འདྲའི་གི་རེ་རེ་བྱས་ནས་སྐད་ཆ་ལྷོད་ལྷོད་ནས་བཤད་བྱས་ཡོང་གི་མི་འདུག་བཤད་སྙིང་བྲོ་གི་འདུག་ད་དུས་ཚོད་ཀྱི་དབང་གིས་ལབ་དགོས་ར། འདི་འདྲ་ཅིག་རེད་འདུག་ད། འོ་དེ་འདྲ་ཅིག་བྱས་ད། དོ་དགོང་ངས་འདི་ན་ལ་སྐད་ཆ་ཁ་ཤས་ཤིག་བཤད་དགོས་བསམ་སོང་། སྐད་ཆ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་ང་འདྲ་བོ་ལ་ཆ་བཞག་པ་ཡིན་ན་ང་ཆབ་སྲིད་པ་ད་ཅིག་གི་དེ་འདྲའི་རྩ་བ་སྐྱེ་གི་མིན། རྩ་བ་རང་ནས། ཡིན་ན་ཡང་མི་རིགས་ལ་དངོས་གནས་དྲང་གནས་ཀྱི་ཞེན་ཁོག་ཡོད་མཁན་ཅིག་སོ་སོའི་མི་རིགས་འདི་དགའ་རྩ་ནས་མེད། མི་རིགས་ལ་དགའ་མཁན་ཅིག་ཡིན། དེ་ཡང་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་སོ་སོའི་མི་རིགས་ལ་ད་མི་སུ་ཡིན་ན་སོ་སོའི་མི་རིགས་ལ་དགའ་གི་རེད་བ། སོ་སོ་ཧྥ་རན་སི་ལུང་པ་ཡིན་ན་ཧྥ་རན་སི་མི་དེ་ཚོ་ཧྥ་རན་སི་ལ་དགའ་གི་རེད་བ། སོ་སོ་སེམས་གཏིང་ནས་ཞེན་ཁོག་ཡོད་རེད་བ། ང་ཚོ་ཆོས་ཀྱི་ནང་ལ་ཞེན་ཁོག་བྲལ་དགོས་རེད་ཅིག་ཅིག་མིག་ཅིག་མང་པོ་ལབ་གི་ཡོད་རེད་དེ། ག་རེ་ཟེར་དགོས་རེད། འགྲོ་བ་མི་གཅིག་ཡིན་ཚར་དུས། ཞེན་ཁོག་དེ་སོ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 ་ལ་རང་བཞིན་གྱིས་ཡོང་པ་ཅིག་རེད། ད་དེ་ཁ་ནང་ནས་མ་སྐད་ཆ་བཤད་མ་བཤད་ཅིག་གི་ཁྱད་པར་ཅིག་རེད་མ་གཏོགས་མི་ཚང་མ་ལ་ཡོང་རྒྱུ་ཅིག་རེད་བ། འོ་དེ་ཡིན་དུས་ང་སོ་སོ་ལུང་པ་བོད་ལ་སྐྱེས་པ་ཡིན་དུས། བོད་ལ་བོད་མི་རིགས་ལ་ཤ་ཞེན་སེམས་གཏིང་ནས་ཡོང་མཁན་དེ་འདྲ་ཅིག་ཡིན། ད་ངས་བརྙན་ཐུང་སྔོན་མ་དེ་ཚོའི་ནང་ལ་མང་པོ་ཞུས་ཡོད་ར། ཨ་ནི་དེང་སང་ང་ཚོ་ཧྥ་རན་སི་ལུང་པ་འདྲ་བོ་ན་ད་བོད་པ་རྫུན་མ་དེ་འདྲ་མང་པོ་ཡོང་གི་འདུག་ཟེར་ནས་ད་དེ་ཚོ་ལ་མི་མང་པོ་གིས་ལྟ་མཁན་བྱུང་བཞག་ཨ་ནི་ཞོར་ནས་ད་ཅིག་རྒན་ཐོག་འབྲེལ་བ་བྱས་ནས་མང་པོ་བཤད་མཁན་དེ་འདྲ་ཡང་འདུག་ད་ག་རེ་ཡིན་ནམ་ན། དང་པོ་དང་པོ་ངའི་བི་ཌིའོ་བླུགས་ཡ་དེ་ང་རང་གི་སེམས་ཚོར་ཅིག་རང་གི་ཐོག་ནས་བི་ཌིའོ་ཅིག་བླུགས་ཡིན། ཡུ་ཊུབ་ནས་ཅིག་ནང་ར། རྗེས་ནས་ག་ལེ་ག་ལེ་ཡུ་ཊུབ་དེ་ནང་ལྟ་མཁན་མང་པོ་བྱུང་། ང་ཡང་ཡུ་ཊུབ་པར་བྱས་ནས་ད་ཡང་ཡུ་ཊུབ་དེ་བི་ཌིའོ་དེ་འདྲ་བཟོ་དགོས་བསམ་སོང་། ད་སོ་སོ་འདྲ་བོ་ཆ་བཞག་པ་ཡིན་ན་བོད་པ་ཡུ་ཊུབ་པར་ཅིག་ཡིན་ན་ངས་སབ་སི་ཀ་རའིབ་དང་ལའིཀ་དང་དེ་ནས་གང་ཐུབ་ཐུབ་ཤེར་དེ་འདྲ་བྱེད་དགོས། མཐོང་ཚར་ན་ངས་སབ་སི་ཀ་རའིབ་བྱས་བཞག་ཡོད། བོད་པ་ཁྱེད་ཚོ་འདི་ཕན་གི་རེད་བསམ། ང་ཚོ་གྲངས་ཉུང་མི་རིགས་ར། འོ་དེ་བྱེད་དུས་ཨ་ནི་ད་སོ་སོ་ཡང་ཡུ་ཊུབ་པར་ཆགས་སོང་། ད་ཡུ་ཊུབ་སྤྱིར་བཏང་ང་འདི་ཚོ་གི་ཐོག་ལ་དོ་སྣང་ཡོང་མཁན་དེ་འདྲ་ཞིག་ཡིན། ཅིག་དེ་ཅིག་ཡུ་ཊུབ་འདྲ་པོ་ད་ཡང་ཅིག་ཕེ་སི་བུག་གི་དེ་ཚོ་ང་2010་ཐམ་པའི་ལོ་ནས་འགོ་བཙུགས་ཡིན་པ། དེ་དུས་སྤྱིར་བཏང་སྤྱི་ཚོགས་ནང་ལ་ཞེ་དྲག་དར་མི་འདུག་ཡིན་ན་ང་དེ་དུས་ནས་སའི་བར་དེ་འདྲ་གི་ནང་ལ་འགྲོ་ནས་ནི་དེ་དུས་ཁ་པར་དེ་འདྲ་ཡོད་མ་རེད། འོ་དེ་འདི་ནས་འགོ་ཚུགས་ཡིན། ད་ག་རེ་ཡིན་ནམ་འདི་འདྲ་ཞིག་བྱས། ད་གཙོ་བོ་དོ་དགོང་ངས་ག་རེ་བྱས་ཡིན་ཟེར་ན། ད་ང་ཚོ་བོད་པ་ཚང་མ་ང་ཚོ་ལ་རྒྱལ་ཁབ་ཡོད་མ་རེད། རྒྱལ་ཁབ་ཡོད་མ་རེད། ང་ཚོ་མི་གི་ད་དབང་སྒྱུར་འོག་ལ་ཡོད་རེད། དེ་དུས་རྒྱལ་ཁབ་མེད་ན་ཡང་མི་རིགས་ཡོད་རེད་བ། བོད་པ་ཡོད་རེད་བ། དེ་བྱེད་དུས་ངས་དོན་དག་རྡོག་རྡོག་ག་རེ་བྱེད་སྙིང་བྲོ་སོང་ལབ་ན། དེང་སང་གི་ད་འཛམ་བུ་གླིང་འདིའི་སྒང་ལ་བལྟས་པ་ཡིན་ན། མི་ཚང་མ་གིས་སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་དང་སོ་སོའི་གི་ཆོས་ལུགས་དང་སྲོལ་རྒྱུན་དང་དེ་ཚོ་ཚང་མ་དང་གཅིག་པོ་བདག་པོ་རྒྱག་ཞེན་ཁོག་བྱས། སོ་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 གི་རྦད་དེ་ཁོ་རང་གང་ཐུབ་ཐུབ་བདག་པོ་རྒྱག་ཡག་གི་དུས་སྐབས་ཅིག་རེད་འདུག་ད་དཔེ་ཆ་བཞག་ན་ཨ་མི་རི་ཀ་ལ་ལྟ་བ་ཡིན་ན། ད་ཨ་མི་རི་ཀ་འདྲ་བོ་ཡིན་པ་ན་ད་ཨ་རིའི་སྲིད་འཛིན་ཁོ་རང་ད་ལྟ་གི་སྲིད་འཛིན་དེ་ཡར་སླེབས་ནས་བྱས་ནས་ད་ཨ་མི་རི་ཀ་གི་མི་རང་དེ་ཡང་ཆོས་ལུགས་ཀྱི་ཆ་ནས་ཡེ་ཤུ་གི་ཆོས་ལུགས་དེ་རང་བདག་པོ་རྒྱག་ཡ། དེ་ནས་མི་རིགས་ཀྱི་ནང་ནས་ཡང་མི་རིགས་དཀར་པོ་བདག་པོ་རྒྱག་ཡ། དེ་ནས་ཨ་མི་རི་ཀ་རང་དཔལ་འབྱོར་ཡར་རྒྱས་བཏང་ཡ་དེ་འདྲའི་རྐྱང་རྐྱང་གི་ནང་ལ་ཤུགས་རྒྱག་འདུག་དེ་ནང་བཞིན་ད་ཡུ་རོབ་ལ་ཆ་བཞག་པ་ཡིན་ན་ད་དབྱིན་ཇི་དེ་ཚོ་རྦད་དེ་ཁོ་རང་ད་ཅིག་སོ་སོའི་རྒྱལ་ཁབ་དང་སོ་སོའི་གི་མི་རིགས་དེ་ཟེར་ན་ད་སྨྱོ་འདུག་པའི་སྐབས་སུ་རེད་འདུག་དེང་སང་། དེ་འདྲ་རེད། ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ཀྱི་གནས་སྟངས་ལ་བལྟས་པ་ཡིན་ན། ད་ལྟའི་གནས་བབ་འདི་ལ་ སོ་སོའི་མི་རིགས་དང་སོ་སོ་གི་སྲོལ་རྒྱུན་དང་ད་རྒྱལ་ཁབ་ཡོད་མཁན་ཅིག་ན་སོ་སོ་གི་རྒྱལ་ཁབ་དེ་ཚོ་རྦད་དེ་བདག་པོ་རྒྱག་དེ་ཚོ་སྲུང་སྐྱོབ་བྱེད་ཡག་གི་དུས་ཚོད་ཅིག་རེད་འདུག་དེ་ཡིན་དུས་ད་ང་ཚོ་བོད་པ་དེ་ཚོ་ལ་ཆ་བཞག་པ་ཡིན་ན། རྒྱལ་ཁབ་ད་ཡོད་མ་རེད། ད་སེམས་པ་སྐྱོ་བ་ཅིག་ལ་ང་ཚོ་ལ་དངོས་གནས་རྒྱལ་ཁབ་ཡོད་མ་རེད་ད་ལྟ། ཡིན་ན་ཡང་མི་རིགས་ཡོད་རེད་བ། བོད་པ་མང་ཉུང་ལ་མ་ལྟོས་པར་འཛམ་བུ་གླིང་ག་ས་ག་བ་རྒྱལ་ཁབ་མང་པོ་ཅིག་ནང་ང་ཚོ་སླེབས་བསྡད་ཡོད་རེད་བ། དེ་བྱེད་དུས་ང་ཚོ་གིས་ཤུགས་བརྒྱབ་ནས་སོ་སོ་གི་མི་རིགས་རིག་གཞུང་དང་བཅས་པ་བདག་པོ་རྒྱག་དགོས་དཔེ་མི་སྲིད་གལ་ཆེན་པོ་རེད་དྲན་གྱི་འདུག་ང་རང་སེམས་གཏིང་ནས་དྲན་གྱི་འདུག་ར། དེ་ཡང་ང་ཚོ་གི་སྐད་ཡིག་ད་སྐད་ཡིག་དེ་ཚོ་གི་ཐོག་ལ་དེང་སང་ད་ག་ས་ག་བ་ནས་ཤུགས་རྒྱག་པ་རེད། ད་ང་ཚོ་གྲངས་ཉུང་མི་རིགས་ཡིན་པའི་རྒྱུ་མཚན་གྱིས་ང་ཚོ་དེ་ནུས་པ་འདྲ་བོ་ཆུང་བ་རང་མི་ཆགས་གཞན་ང་ཚོ་བོད་པ་དེ་ཚོ་ག་ས་ག་བ་ནས་ཤུགས་རྒྱག་གི་འདུག་སྤྱི་ཡོངས་ཀྱི་ཆ་ནས། ད་ཁ་ཤས་ཁ་ཤས་སེམས་སྐྱོ་དགོས་པ་དེ་འདྲའི་མཐོང་ཡ་འདུག་ད་ཧྥ་རན་སི་ལ་ཡིན་ན་ཕྲུ་གུ་དེ་འདྲའི་ཕ་བོད་སྐད་བཤད་དུས་གོ་མཁན། གོ་དང་འཕྲོད་འགྲོ་མཁན། ཨ་ནི་ཙིག་བཤད་མ་ཐུབ་མཁན་དེ་འདྲ་མང་པོ་མཐོང་རྒྱུ་འདུག་དེ་འདྲའི་རེ་ཟུང་རེ་ཟུང་མ་གཏོགས་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་གི་བོད་ཕྱི་ནང་གཉིས་ཀ་ནས་སྐད་ཡིག་དེ་འདྲའི་ཐོག་ཤུགས་རྒྱག་གི་འདུག་ང་ཚོའི་སྐད་ཡིག་དེ་ཚོ་དངོས་གནས་ངོ་མཚར་ཆེན་པོ་རེད་བསམ་གི་འདུག་ང་བསམ་བློ་བཏང་པ་ཡིན་ན་རེད་བ། དེ་བྱེད་དུས་དེ་ཚོ་བདག་པོ་བྱས་ཏེ། ད་ལྟ་བར་དུ་ང་ཚོ་ཤུགས་རྒྱག་དགོས་རེད། ཤུགས་རྒྱག་མ་ཚད་པའི་ད་དུང་ཡར་རྒྱས་གཏོང་དགོས་དེ་ཚོ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་དཔེ་ཆ་བཞག་པ་ཡིན་ན་ད་སུའུ་ཙི་ལན་ལ་ཆ་བཞག་པ་ཡིན་ན་ཡུ་རོབ་ནང་ནས་ད་འཛམ་བུ་གླིང་གི་ཕྱུག་པོ་གི་ལུང་པ་ཅིག་རག་གོ། ཕྱུག་པོ་ས་ཆ་ཡིན་ན་རྦད་དེ་མི་ཚང་མ་གི་སེམས་པ་ཤོར་ས་གི་ས་ཆ་དེ་འདྲ་ཡོད་རེད། ཡིན་ན་ཁོ་ཚོ་ལ་སྐད་ཡིག་མི་འདུག་སུའུ་ཙི་ལན་ལ། རྒྱལ་ཁབ་དེ་འདྲའི་གི་འཛམ་བུ་གླིང་གི་རྒྱལ་ཁབ་དེ་འདྲའི་འབྱོར་ལྡན་རྒྱལ་ཁབ་འཛམ་གླིང་གི་ཁོ་རང་ཅིག་ག་ལབ་རེད། དཔེ་ལྟ་གི་འདུག་ས་གི་རྒྱལ་ཁབ་ཅིག་ར་ཡིན་ན་ཁོ་ཚོ་ལ་སྐད་ཡིག་ཡོད་མ་རེད། ཁོ་རང་ཚོ་ལ་ཁ་ཤས་ཀྱིས་ཧྥ་རན་སི་བཤད་གོ་རེད། ཁ་ཤས་ཀྱིས་ཇར་མ་ནི་བཤད་གོ་ས་རེད། ཁ་ཤས་ཀྱིས་ནི་ཧོ་ལན་གི་སྐད་འདྲ་བོ་དེ་དུ་ཤི་ན་ཅིག་ཅིག་བཟོ་འདུག་འོ་དེ་བཤད་གོ་ས་རེད། དེ་མ་གཏོགས་སྐད་ཡིག་ཡོད་མ་རེད་ཁོ་ཚོ་ལ། དེ་འདྲ་རེད། ད་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་ཡིན་ན་སོ་སོ་ལ་རང་རྐྱ་འཕེར་བའི་སྐད་ཡིག་ཡོད་མ་རེད། ཨ་ནི་མི་གྲངས་ཀྱི་ཆ་ནས་བཤད་པ་ཡིན་ན། ང་ཚོ་ལ་མི་གྲངས་དཔེ་ཉུང་ཉུང་ར། སྔོན་མ་བཙན་པོ་དུས་ཚོད་སྐབས་སུ་ད་ས་ཡ་11་12་སྐད་ཆ་བཤད་དགོས་རེད། དེང་སང་ནི་ས་ཡ་6་ཡར་མར་གྱི་སྐད་ཆ་ཅིག་རེད་བ། ད་དེ་འདྲ་ཅིག་ཡིན་དུས་དེ་འདྲའི་གི་མི་རིགས་གྲངས་ཉུང་མི་རིགས་ཅིག་ལ་ང་ཚོ་སྐད་ཡིག་དཔེ་ད་སྲ་ཐག་ཐག་བྱས། སྐད་ཡིག་སྲ་ཐག་ཐག་ཡིན་པ་མ་ཚད་པའི་སྐད་ཡིག་དེ་གི་ནང་ཆོས་ཀྱི་འགྲེལ་བཤད་ཆ་ཚང་པ་ཅིག་བརྒྱབ་ཡོད་པ་དེ་ཡང་ཅིག་ད་ག་ཟེ་ཉི་མ་རེ་རེ་གི་ཚགས་པར་འདྲ་བོ་མ་ཡིན་པ་ཅིག་ནི་གཏིང་ཟབ་པོ་ཅིག་ནང་ཆོས་ཀྱི་འགྲེལ་བཤད་ཆ་ཚང་པ་ཅིག་བརྒྱབ་ཡོད་པ་ངོ་མཚར་ཅན་རེད་འདུག་དངོས་གནས། ད་དེང་སང་འཛམ་བུ་གླིང་གི་སྒང་ལ་སྐད་ཡིག་ཨ་འདྲ་མང་པོ་ཡོད་རེད། རྒྱ་མི་སྐད་ཡོད་རེད། ཨིན་ཇི་སྐད་ཡོད་རེད། ཡིན་ན་ཡང་ནང་ཆོས་ཆ་ཚང་ཙམ་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ནང་ཆོས་དེ་ཁོ་ཚོ་ལ་གསར་པ་རེད་བ། ད་ཐ་སྙད་མང་པོ་ཅིག་ནང་ཆོས་འགྲེལ་བཤད་རྒྱག་དགོས་ན་བཟོ་དགོས་ཀྱི་རེད། ནང་ལ་ཐ་སྙད་གསར་པ་མང་པོ་ཅིག་བཟོ། གཞི་ནས་བསམ་བློ་བཏང་བཟོ་ཡ་མི་ཤེས་མེད་རེད། ང་ཚོ་ནང་བོད་སྐད་ནང་ལ་ཚང་མ་ད་ལྟ་ཡོད་བསྡད་པ་རེད་བ། ཐ་སྙད་ཚང་མ་དང་གཅིག་པ་ཧ་ཅང་གི་ཕྱུག་པོ་རེད་བ། འོ་དེ་འདྲ་ཡིན་དུས་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཧ་ལས་གལ་ཆེན་པོ་རེད། ད་དེ་ལས་ཀྱང་གལ་ཆེ་བ་ཟེར་དགོས་རེད། དེ་ལས་གལ་ཆེ་བ་ལབ་ན་ད་ང་ཚོ་མི་རིགས་བདག་པོ་རྒྱག་དགོས་གལ་ཆེན་པོ་རེད་འདུག་དངོས་གནས་དྲང་གནས་གལ་ཆེན་པོ་རེད་ཤག་ད་ང་ཚོ་དེ་ཕྱི་རྒྱལ་ལུང་པ་ལ་ཡོད་མཁན་ཕྱི་རྒྱལ་ལུང་པ་ས་ཆ་ག་རྣམས། ཁེ་ན་ཌ་ཨ་མེ་རི་ཀ་གཉིས་གཙོས་བྱས་པའི་གི་དེ་ནི་ཡུ་རོབ་རྒྱལ་ཁབ་དང་ཨོ་སི་ཀྲི་ལི་ཡ་དེ་ཚོ་ཚང་མ་རྒྱལ་ཁབ་ནང་ལ་ང་ཚོ་བོད་པ་ཡོད་ཀྱི་དེ་ཚོ་ཡང་མིན་ན་ལས་ཀ་རང་ཅན་པེ་ཤ་རང་གསོག་ནས་དེ་མགོ་ལ་ཡང་མིན་ན་དེ་པེ་ཤ་ཡོད་དུས་དེ་སྐྱིད་པོ་ཅན་ཅིག་ག་ལ་བར་ཁང་པ་འདྲ་དེ་ཉོ། མོ་ཊ་ཉོ། ཨ་ནི་དེ་ཅིག་སྣང་བ་སྐྱིད་པོ་འདྲ་ཅན། མ་གཏོགས་སྐད་ཡིག་སྲུང་སྐྱོབ་བྱེད་ཡ་ད། སོ་སོའི་མི་རིགས་སྲུང་སྐྱོབ་བྱེད་ཡ་ད་དེ་ཚོ་གི་ཐོག་ལ་རྦད་དེ་ང་ཚོ་འཐུས་ཤོར་ཆེན་པོ་འགྲོ་གི་འདུག་དྲན་གི་འདུག་ད་ངས་དོ་དགོང་འདི་ན་བརྗོད་བྱ་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་མི་རིགས་དེ་སྲུང་སྐྱོབ་བྱེད་དགོས་གལ་ཆེན་པོ་འདུག་མི་རིགས་སྲུང་སྐྱོབ་ག་འདྲ་ཟེར་བྱེད་དགོས་རེད་ད་ང་ཚོ། རེད་བ། ད་ཧྥ་རན་སི་འདྲ་བོའི་ལུང་པ་ནང་དེ་ཚོ་ནང་ལ་ཡིན་ན་བོད་པ་རྫུན་མ་མང་པོ་འདུག་བ་དེང་སང་། ད་བོད་པ་རྫུན་མ་དེ་ཚོ་ད་དཔེ་ད་ཧ་ལས་པ་ཧམ་པ་འདུག་ད་དེང་སང་། ཁྱོད་རང་བོད་པ་མ་རེད་བ་ལབ་དུས་བོད་པ་ད་མིན་ད་བོད་པ་གི་རང་བཙན་ལག་དེབ་ཟེར་ག་འདྲ་བོ་ད་དེ་ཚོ་ཚང་མ་ང་ལ་ཡོད་ཟེར་མཁན་དེ་འདྲ་ཧམ་པ་བྱེད་མཁན་འདུག་བ་དེང་སང་། ང་ལ་དེ་འདྲ་བཤད་སོང་། ཁ་ཅིག་ཁྱོད་རང་བོད་པ་མ་རེད་བ་ལབ་དུས་ང་བོད་པ་ཡིན་ད་མིན་ད་ང་ལ་བོད་པ་གི་ལུང་པ་འདི་ནས་ཕེབས་ཐུབ་ཡ་ཡོད་མ་རེད། ང་བོད་པ་ཡིན་ལ་ང་བོད་པ་གི་རྟགས་ཆ་ཚང་བསྟན་ཡ་ཡོད་འགྲོ་འདི་ལབ་གི་འདུག་ད། དེ་འདྲ་རེད། ཨ་ནི། བོད་པ་མ་ཡིན་མཁན་སུ་འདྲ་ཅིག་ཡིན་ན། དཔེར་ན་ཧྥ་རན་སི་ལུང་པ་འདྲ་བོ་ཆ་བཞག་པ་ཡིན་ན་ཧྥ་རན་སི་ལུང་པ་ལ་བསྡད་ཆོག་གི་མ་རེད་ཟེར་ཡག་གི་ཐོབ་ཐང་ང་ཚོ་ལ་ཡོད་མ་རེད། བོད་པ་སུ་གང་ལ་དེ་ཐོབ་ཐང་ཡོད་མ་རེད། ག་རེ་ཟེར་ན་ང་ཚོའི་ལུང་པ་མ་རེད། ང་ཚོའི་ལུང་པ་མ་རེད། གཅིག་ནི་ང་རང་ཚོ་སྐྱབས་བཅོལ་བ་རེད་བ། བོད་པ་ང་ཚོ། དེ་ཡིན་དུས་ང་ཚོའི་ལུང་པ་འདི་ལ་འདི་བསྡད་ཆོག་གི་རེད། འདི་བསྡད་ཆོག་གི་མ་རེད་ཟེར་ཏེ། ང་ཚོ་ལ་ཐོབ་ཐང་སྤུ་ཙམ་ཡོད་མ་རེད། ལུང་པ་འདི་ན་བསྡད་ཆོག་དང་མི་ཆོག་དེ་ལུང་པ་འདིའི་མི་མང་དང་ལུང་པ་འདིའི་སྲིད་གཞུང་གིས་ལྟ་གི་རེད་བ། དེ་འདྲ་རེད། ཨ་ནི། ཡིན་ན་ཡང་། བོད་པ་མ་ཡིན་མཁན་ཅིག་བོད་པ་གི་ཐོག་ནས་མིང་དེ་ལེན་གི་ཡོད་ན། ལུང་པ་འདི་ལ་བོད་པ་གི་མིང་དེ་གི་ཐོག་ནས་རྫུན་མ་བཤད་ནས་བསྡད་གི་ཡོད་ན། དེ་ང་ཚོ་གི་དེ་འདྲ་ཅིག་ཆོག་གི་མ་རེད་ཟེར་གི་ཐོབ་ཐང་ཆ་ཚང་པ་ང་ཚོ་ལ་ཡོད་རེད་ད། བོད་པ་ལ། ལུང་པ་འདི་གི་སྲིད་གཞུང་གཅིག་པུ་དང་ལུང་པ་འདི་གི་མི་མང་གཅིག་པུ་སྐད་ཆ་མ་རེད། ང་ཚོ་བོད་པ་ལ་ཡོད་རེད་དེ། ང་ཚོ་བོད་པ་ཅིག་ཡིན་རེད་བ། ང་ཚོའི་མིང་ཐོག་ལ་མི་ཅིག་ཡོང་ནས་རྫུན་མ་བཤད་ནས་ནི་ང་བོད་པ་ཡིན་ཟེར་ནས་རྫུན་མ་བཤད་གི་ཡོད་ན། འོ་དེ་དེ་འདྲ་མ་རེད་ད། དེ་ཁོ་རང་བོད་པ་མ་རེད་ད་ཟེར་གི་ཐོབ་ཐང་ཆ་ཚང་མ་ང་ཚོ་ལ་ཡོད་རེད་ད། དེ་ང་ཚོ་ཧ་གོ་གི། སང་ཉིན་ག་བ་ཅིག་ལ་གཏུག་དགོས་ཡོད་ན། གལ་ཏེ་གཏུག་དགོས་ཡོད་དབང་དུ་བཏང་པ་ཡིན་ན། ང་ཚོ་གཏུག་དགོས་ན། ང་ཚོ་ལ་ཐོབ་ཐང་ཆ་ཚང་ཡོད་རེད། དེ་གི་ཐོབ་ཐང་། ཨ་མེ་རི་ཀ་ལ་ཡིན་ན་རེད། ཁ་ན་ཌ་ལ་ཡིན་ན་རེད། ཨོ་སི་ཀྲི་ལི་ཡ་ལ་ཡིན་ན་རེད། ཧྥ་རན་སི་ལ་ཡིན་ན་རེད། ཇར་མ་ནི་འདི་ལུང་པ་ག་བ་ཅིག་ཡིན་པ་ན་བོད་པའི་གི་མིང་ཐོག་ནས། ཨོ་ཁྱོད་རང་ག་རེ་ཟེར་བོད་པ་ཡིན་ལབ་ནས་རྫུན་མ་བཤད་ནས་བསྡད་གི་ཡོད་ན། ཨོ་དེ་རྫུན་མ་རེད་ཟེར་ཏེ་ཐོབ་ཐང་ཆ་ཚང་ང་ཚོ་ལ་ཡོད་རེད། ཡིན་ན་ལུང་པ་འདི་ལ་བསྡད་ཆོག་མི་ཆོག་གི་ཐོབ་ཐང་ང་ཚོ་ལ་ཡོད་མ་རེད། དེ་ང་ཚོ་ལ་སྤུ་ཙམ་ཡང་ཡོད་མ་རེད། གཅིག་དེ་རེད། ཨ་ནི། ད་ལྷག་པར་དུ་ཧ་གོ་དགོས་པ་ཅིག་ལ། ཨ་ནི་བོད་པའི་གི་མིང་ཐོག་ནས་ང་བོད་པ་ཡིན་ལབ་ནས་རྫུན་མ་བཤད། ཨ་ནི་བོད་པ་འདུག་ཅིག་གི་ཐོབ་ཐང་འདྲ་མོ་དེ་རག་ཚར་དུས་ད་འགན་ལེན་དགོས་རེད་བ། དྲང་པོ་བཤད་ན། འགན་ལེན་དགོས་རེད་ད། ད་བོད་པ་ཡིན་ལབ་ན་དེང་སང་དེ་འདྲའི་འདུག་ལབ་གི་འདུག་བོད་པ་ཡིན་ལབ། ཨ་ནི་བོད་པ་གི་འདི་བྱས། ཨ་ནི་གུ་རུབ་འདྲ་བོ་བཟོ། འདི་ན་དེ་ཨ་ནི་རྦད་དེ་ཁོ་རང་སྤྱོད་པ་ཨ་མ་རྒྱ་ལས་ཀྱང་སྤྱོད་པ་སྡུག་པ། འབུ་དེ་ཚོ་གང་བྱུང་མང་བྱུང་ཟ། གསོན་པོ་ཟ། སྔོན་མ་ཡིན་ན་རྒྱ་དེ་ཚོ་གིས་ཧྥ་རན་སི་ལ་ཡོང་ལུང་པ་གི་རྒྱ་འདི་ཚོ་གིས་ག་ཟེར་གི་ཟེར་ན། བོད་པ་གིས་འབུ་ཟ་གི་མ་རེད། འབུ་གསོན་པོ་ཟ་གི་མ་རེད་ཟེར་ན་ཁོ་རང་ཚོ་ཧ་གོ་གི་རེད། རྦད་དེ་ངན་འདི་བྱེད་གི་མ་རེད། ད་དེང་སང་ད་དེང་སང་ཁོ་ཚོ་བོད་པ་ཡང་འགྱུར་ཚར་རེད། ག་རེ་བྱས་ལབ་ན་འབུ་གསོན་པོ་ཟ་གི་རེད། འབུ་གསོན་པོ་བསད་གི་རེད་ཟེར་ཁོ་ཚོས། འདི་ལབ་གི་ལབ་གི་འདུག་དེ་ཚོ་ཕར་ལྟ་དུས་བོད་པ་དངོས་གནས་མ་རེད་འདུག་བོད་པ་གི་མིང་ཐོག་ནས་བོད་པ་རྫུན་མ་བྱས། དེ་ཚོ་གི་ཚུར་ཡོང་ནས་ཨ་ནི་འབུ་བསད། འབུ་ཟ། རྒྱ་ལས་སྡུག་ག་འདྲ་ཟ། ཨ་འདྲ་བྱེད་ཀྱིན་འདུག་བ་དེང་སང་། དཀོན་མཆོག་གསུམ་དུ་ད་དེ་ང་རང་གི་མིག་ལམ་ནས་ཡང་མཐོང་རྒྱུ་རེད་ད། ངས་མཐོང་རྒྱུ་ཅིག་བྱེད་གི་མ་གཏོགས་ཀླད་པ་ནང་ལ་ཨི་མེ་ཇིན་བྱས་ནས་བཤད་གི་མེད་ད། བོད་པ་ཡིན་ལབ། མིང་དེ་བོད་པ་ཡིན། ང་ལུང་པ་གཞན་དང་འདི་ནས་ཡིན་རྩ་ནས་ལབ་དགོས་པ་མ་རེད་ད། བོད་པ་ཡིན་རང་ཡིན་ལབ་དགོས། ཡིན་ལབ། ཨ་ནི་འབུ་དེ་ཚོ་ཚོད་མེད་ཅིག་ཟ་དུས་ཨ་མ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 ། ཁ་ཤས་ལ་ངས་དེ་འདྲ་ལབ་ཡིན་ལབ་ཡིན། ལས་རྒྱུ་འབྲས་སྲུང་དགོས་མ་རེད་པས། འདི་གསོན་པོ་ཟ་ན་ནང་པ་མ་རེད་པས་འདི་ལབ་ན་ཁྱེད་ཡང་མ་རེད་འདྲ་ལབ་དུས། དེ་འདྲ་རེད། ད་ང་ཚོ་དེ་ཚོ་ལ་དཔེ་གཟབ་གཟབ་བྱེད་དགོས། དཔེ་གལ་ཆེན་པོ་རེད་ད། ང་ཚོ་ང་རང་ཚོ་དངོས་གནས་འཐུས་ཤོར་ཕྱིན། བོད་པ་ཅིག་མཐུན་སྒྲིལ་བྱེད་དགོས་རེད། ནང་ཆོས་ཚང་མ་ནང་ཆོས་རེད། ལྐུགས་པ་རེད་ད། ང་ཚོ་ད་ལྟ་བར་དུ་སྙིང་རྗེ་དང་ནང་ཆོས་ཀྱིས་བཟོ་རྒྱུ་རེད་ད། དྲང་པོ་བཤད་ན། ནང་ཆོས་ཟེར་མཁན་དེ་ཉམས་ལེན་བྱེད། སེམས་གཏིང་ནས་ཉམས་ལེན་བྱེད། བསམ་གྱིས་མི་ཁྱབ་པ་རེད། དངོས་གནས་ཀྱི་སོ་སོ་སྒེར་ལ་ཕན་ཐོགས་ཅི་ཙམ་རེད་མ་གཏོགས། མི་རིགས་དང་དེ་འདྲ་གི་ཐོག་ལ་སླེབས་དུས་སྙིང་རྗེ་བྱས་ནས་སྙིང་རྗེ་གིས་ཕོངས་གི་རེད་ད། ར། དཔེ་ཆ་བཞག་ན་སྟག་ཅིག་ཕར་ཕྱོགས་ནས་ཡོང་དགོས་ན། ཨོ་ད་སྙིང་རྗེ་ལབ་ན། སྟག་ལ་སྙིང་རྗེ་བྱེད་སྟངས་ཁྱོད་རང་ཟ་ཡ་རེད། གཞན་འགྲོ་ས་ཡོད་མ་རེད། འོ་ད་སྟག་ཅིག་ཡོང་གི་ཡོད་ན་དེ་ལ་འཐབ་ཡག་གི་གྲི་དགོས་འདུག་གས། ཡང་མིན་ན་ཕར་ཅིག་མེ་མདའ་འདྲ་བོ་ཅིག་གི་རྒྱག་དགོས་འདུག་གས། གྲི་གཡུག་དགོས་འདུག་གས། ག་འདྲའི་ཐབས་ཤེས་དུག་འདྲ་བོ་གཏོར་དགོས་འདུག་གས། ག་འདྲའི་ཐབས་ཤེས་ག་འདྲའི་འདུག་ལྟ་ནས་འཐབ་ཡག་གི་ཐབས་ཤེས་བཏང་དགོས་རེད་མ་གཏོགས་ཅིག་གི། སྟག་སླེབས་གི་ཡོད་ན་སྙིང་རྗེ་བྱེད་དེ་ན་ད་དངོས་གནས་ལྐུགས་པ་རེད། ད་དེ་སྙིང་རྗེ་དེ་གིས་ཁྱོད་རང་ཕུང་གི་རེད། ཁྱོད་རང་ཟ་བཞག་གི་རེད། གཞན་པ་དེ་གང་ཡོད་མ་རེད། འོ་དེ་འདྲ་རེད། སོ་སོའི་མི་རིགས་དང་དེ་འདྲའི་གི་སྒང་ལ་སླེབས་དུས་དེ་ཚོ་སྙིང་རྗེ་དང་མཐུན་སྒྲིལ་དང་དེ་འདྲའི་ཅིག་སྣང་སྐྱིད་པོ་སྐད་ཆ་བཤད་དེ་ངེས་ཀྱི་འདུག་ཨ། འོ་དེ་ཚོ་གི་ཡོང་གི་མ་རེད་དེང་སང་། དངོས་གནས་ཡོང་གི་མ་རེད། དེ་བྱེད་དུས་ད་ལྟ་ངས་ཁ་ཟས་ཀྱི་ཐོག་ལ་སྐད་ཆ་བཤད་སོང་བ་དེ། འཐུས་ཤོར་འགྲོ་གི་ཡོད་པ་དེ་དཔེ་མཚོན་ཙམ་གྱི་རེད། ད་ད་དེ་འདྲ་ག་ཚད་ག་ཚད་ཡོང་གི་ཡོད་རེད་དེང་སང་། ཁྱོད་རང་བོད་པ་གི་མིང་ཐོག་ནས་སྐྱབས་བཅོལ་ཞུ། ཁྱོད་ལུང་པ་འདི་ན་བསྡད་ཆོག་བོད་པ་གི་མིང་ཐོག་ནས་ཁྱོད་ཅེས་ཆ་ཚང་ཆ་ཚང་ཁྱོད་ལ་ཅེས། ཨ་ནི་འགན་རྩ་ནས་མ་ལེན་ན་ཡོང་གི་རེད། བོད་པ་གི་འགན་རྩ་ནས་མ་ལེན་ན། ར། ཨ་ནི་བོད་པ་གི་མིང་ཐོག་ནས་བསྡད་ཆོག་པ་དེ་ཆ་ཚང་ཞུས། ད་གོ་སྐབས་འདྲ་མོ་དེ་ཆ་ཚང་ནས། ཨ་ནི་བོད་གཞུང་དགོས་གི་རེད་པས། ཁོ་ཚོ་བོད་གཞུང་ཡ་མེད་ལ་བསྡད་ཡོད་རེད་པས། རང་བཙན་ལག་དེབ་ཁོ་ཚོ་ལ་ཡོད་རེད་པས། འོ་ཡ་དེ་མ་ཡིན་པའི་གི་ད་ཅིག་ཡོད་ར། ཡ་མེད་དྲི་ཡ་མེད་ཡོད། ཡ་མེད་དྲི་ག་རེ། མཚམས་འདི་ལ་ང་ཚོ་ལ་ཚོར་བ་ག་རེ་ཡོང་གི་འདུག་ལབ་ན། འདི་ཚོ་གི་དངོས་གནས་མཐོང་ཆུང་ཤོས་ཀྱི་བྱེད་ཀྱི་འདུག་བ་དྲན་གི་འདུག་ཐུབ་གི་མ་རེད་ཟེར། བོད་པ་ལ་གཞུང་ཅིག་ཡོད་རེད་དེ། དེ་ཚོ་ལ་བདག་འོང་མཁན་སུ་གང་ཡོད་མ། ཉེན་རྟོག་པ་ཡོད་མ་རེད། དམག་མི་ཡོད་མ་རེད། མེ་མདའ་ཡོད་མ་རེད། གཅིག་གཉིས་ནི་ག་རེ་ཅི་ཅི་འདྲ་བ་ཅིག་ང་རང་ཐོབ་ཐང་གོ་སྐབས་ལེན་ག་རེ་རག་ན་ལེན་གི་རེད་ཟེར། བོད་པ་གི་མིང་ཐོག་ནས་བོད་པ་གི་ཅི་གང་བྱེད་ཐུབ་གི་མ་རེད། ཁོ་ཚོ་ལ་རྒྱལ་ཁབ་ཡོད་མ་རེད། ཅི་གང་བྱེད་མི་ཐུབ་མཁན་དེ་འདྲས་བསམ་གི་འདུག་ཨ། འོ་དེ་འདྲ་བྱེད་དུས། ང་ཚོ་གི་ད་ལྟ་གི་དུས་སྐབས་ལ་ང་ཚོ་བོད་པ་ཡི་སོ་སོའི་མི་རིགས་དེ་སོ་སོ་སྲུང་སྐྱོབ་བྱེད་དགོས་དཔེ་གལ་ཆེན་པོ་རེད། ལྷག་པར་དུ་ང་འདི་ནས་བཤད་སྙིང་ཅིག་ལ་ག་རེ་སྤྲོ་གི་འདུག་ལབ་ན། ད་ད་ལྟ་གི་རྦད་དེ་ཧྥ་རན་སི་ལུང་པ་ལ་ཆ་བཞག་པ་ཡིན་ན་སྤྱིར་བཏང་ནས་སྐྱབས་བཅོལ་མང་བ་རེད། དེའི་ནང་ནས་ད་བོད་པ་རྫུན་མ་དེ་འདྲ་མང་པོ་ཤོད་ཀྱི་ཡོང་གི་འདུག་ད་བོད་པ་དག་མ་དེ་ཚོ་ཡོང་དུས་སྐྱབས་བཅོལ་མི་རག་ཅིག་ཉེན་ཁ་འདུག་མ་འོངས་པ་ལ། ངེས་མ་ཡིན་ན་ཨ་ནི་སྦེལ་ཇམ་དང་འཇར་མ་ནི་དེ་ཚོ་ལ་སྐྱབས་བཅོལ་ཡག་པོ་དཔེ་རག་འོ་ལབ་འདུག་ད་དེ་བོད་པ་ཆ་ཅི་ཡ་མང་དྲགས་རྫུན་མ་མང་དྲགས། ད་དེང་སང་བོད་པ་ལ་དུ་སྐྱབས་བཅོལ་རེ་རེ་ས་ཧྥ་རན་སི་གཅིག་པུ་མ་གཏོགས་རག་ཡོད་མ། དངོས་གནས་བོད་ནས་ཡོང་མཁན་ཅིག་དེ་མིན་ན་བོད་པ་གཙང་མ་ཅིག་སྐྱབས་བཅོལ་རེ་མཁན་ཅིག་ཡོད་ན་ཚད་ལྡན་ཅིག་ནས་བཞུགས་དུས་ན་ང་ཚོ་ལ་རག་ཡོད་རེད། ད་ང་ཚོ་མི་མང་པོ་ནི་མེད། ཨ་ནི་ང་ཚོ་ལུང་པ་ག་རེ་གི་ནང་ལ་སླེབས་ན་ང་ཚོ་མི་ལ་གནོད་པ་ནི་བྱེད་གི་མ་རེད། ཟེར་གི་མ་རེད། སྦ་མི་གི་མ་རེད། མི་ཚང་མ་གི་ཧ་གོ་གི་རེད། འོ་དེ་བྱེད་དུས། ད་ཧྥ་རན་སི་ལུང་པ་འདྲ་བ་ནི་ད་ལྟ་བོད་པ་གི་སྒང་ལ་ད་རག་བསྡད་ཡོད་རེད། དེ་ཐེབས་ཆག་ལ་སྒོར་ག་ལ་ད་མང་པོ་ཞིག་རག་བསྡད་ཡོད་རེད་ད་ལྟ་བར་དུ། དེ་འདྲ་བྱས་ན་ད་བོད་པ་རྫུན་མ་མང་པོ་ཞིག་འདྲ་ཡོང་། བོད་པ་རྫུན་མ་དེ་ཚོ་གིས་ད་རྫུན་མ་བཟོ་གི་ཡོད་རེད་བ། སྒྲུང་རྫུན་མ་བཟོ་གི་ཡོད་རེད། བོད་ནས་ཡོང་ས་རྫུན་མ་བཟོ་གི་ཡོད་རེད། དེ་ནས་དེ་ད་ཚང་མ་དང་བཅས་པར་རྫུན་མ་བཟོ་ནས་བྱེད་གི་ཡོད་རེད། བྱེད་དུས། ད་དེ་འདྲ་མང་པོ་མང་པོ་འགྲོ་དུས་ཉི་མ་གཅིག་རྫུན་སྐད་ཀྱི་དོན་ལ་ཡིན་ན་ཨ་ནི་བོད་པ་གི་རྫུན་མ་བྱེད་གི་འདུག་ལབ་ནས། བོད་པ་གི་རྫུན་མ་བྱེད་གི་འདུག་བཟོ་གི་རེད་མ་ཤེས། མི་སྒེར་བ་ཞིག་གི་སྐྱབས་བཅོལ་བྱེད་མཁན་ཅིག་གི་མིང་ལེན་ནས་དེའི་རྫུན་མ་བྱེད་བཟོ་ལབ་གི་མ་རེད། འོ་དེ་བྱེད་དུས། དེ་གཅིག་རེད། ཨ་ནི་མ་འོངས་པ་ལ་ད་ཧྥ་རན་སི་འདྲ་བ་ན་གཞུང་གསར་པ་ཡོང་གི་ཡོད་རེད། ད་གཞུང་ད་ལྟ་གི་གཞུང་དེ་པི་རེ་སི་ཌེན་ཊི་མེ་ཁོང་ཁོང་ཚོ་གི་གཞུང་དེ་ད་ཕལ་ཆེར་འབོར་འདྲ་བོ་ལུས་བསྡད་འདུག་ད་དེང་སང་། ད་གཞུང་གསར་པ་2027ལོ་ཡོང་གི་ཡོད་དུས། ང་ཚོ་ཧྥ་རན་སི་ནང་ལ་ཡོད་མཁན་གྱི་བོད་པ་དེ་ཚོ་ང་ཚོ་ག་འདྲས་འབྲེལ་བྱེད་ག་རག་གཞུང་ལ། གཞུང་ལ་ང་ཚོ་གི་ཅིག་ཚུར་ཏེ་འབྲེལ་འདྲ་བོ་བྱེད་དགོས་དཔེ་གལ་ཆེན་པོ་རེད་དྲན་གི་འདུག་འབྲེལ་ལབ་ན་ད་བོད་པ་ལ་ཅིག་དཔེ་ཆ་བཞག་ན་བོད་པ་རྫུན་མ་མང་པོ་ཡོང་གི་འདུག་ང་ཚོ་བོད་པ་རྫུན་མ་མང་པོ་ཡོང་གི་འདུག་ལབ་ནས་གཞུང་ལ་གཏུག་དགོས་འདུག་གས། ཡང་མིན་ན་ཅིག་ག་ལབ་དགོས་རེད། ད་ག་རེ་ཡིན་ན་འབྲེལ་ཅིག་བྱེད་དགོས་རེད། དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ང་ཚོའི་མ་འོངས་པ་ལ་ད་ལྟ་གཞུང་གསར་པ་དེ་ཡོང་གི་ཡོད་དུས། དེ་ཡོང་བ་ལ་ཡང་ང་ཚོ་གི་མ་འོངས་པ་གཞུང་གི་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་དགོས་ན་ད་ཕལ་ཆེར། གཡས་ཕྱོགས་ཚོགས་པ་ཟེར་གི་མི་འདུག་ད་དེ་ཚོ་ཡོང་དགོས་ཟེར། པི་རེ་སི་ཌེན་ཊི་མེ་ཁོང་ཁོ་ཚོ་གི་ཚོགས་པ་དེ་ཚོ་ལ་ད་ཕལ་ཆེར་ད་རེ་བ་ཡོད་དུ་ས་མ་རེད། རང་ལུང་པ་འདི་ལ་འདི་སྐབས་རང་ལ། འོ་དེ་བྱེད་དུས་ད་དེ་ཚོ་ཡོང་དུས་ཡང་ང་ཚོ་གི་འབྲེལ་ག་འདྲ་བྱེད་དགོས་ར། ཨ་ནི་ལྷག་པར་དུ་ངས་སྐད་ཆ་བྱེད་བཞིན་ག་རེ་བྱུང་སོང་ལབ་ན། ཇུའུ་ཤི་མི་རིགས་ཡོད་ར། ཇུའུ་ཤི་མི་རིགས་དེ་ལོ་2000ལྷག་ཅིག་ལ་ཁོ་ཚོ་གི་ལུང་པ་དང་ཁ་བྲལ་ནས་འཛམ་བུ་གླིང་གི་ས་ཆ་ག་ས་ག་ཁོ་ཚོ་བསྡད་འདུག་ད་ནི་ང་ཚོ་ལོ་50 60མ་ཞིག་འགྲོ་དགོས་པ་མ་རེད། ཇུའུ་ཤི་མི་རིགས་ལོ་2000ལྷག་ཙམ་བསྡད་རེད་ལབ་ཀྱི་འདུག་འོ་དེ་ལོ་2000ལྷག་ཙམ་བསྡད་ན་པས། ཞུ་ཅིག་མི་རིགས་ངར་བ་ཅིག་ག་བ་ཡོད་ན་སོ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 ་མི་རིགས་བདག་པོ་བྱེད་ར། ས་ཆ་ག་བ་བསྡད་པ་ཡིན་ན། ད་ཁོ་ཚོ་སྐྱབས་བཅོལ་བྱས་ནས་བསྡད་ཡོད་ར། ས་ཆ་ག་ས་ག་བ་ལ་བསྡད་དུས་ཨ་ནི། ག་རེ་ཟེར་དགོས་རེད། སོ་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 མི་རིགས་བདག་པོ་བརྒྱབ་ནས་མཐའ་མ་དེ་ན་ཁོ་ཚོ་གི་རང་བཙན་ལུང་པ་དེ་བསྐྱར་གསོ་བྱས་ར། འོ་དེ་ནང་བཞིན་དེ་དཔེ་བཞག་པའི་ཐོག་ནས་རེད་བ། ང་ཚོ་ལུང་པ་ག་བ་ཡོད་པ་ཡིན་ན། ཨ་ནི་ང་ཚོ་སོ་སོ་བོད་པ་སོ་སོ་ཅིག་ནང་ཁུལ་མཐུན་སྒྲིལ་བྱས། བོད་པ་ང་ཚོ་གིས་སོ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 ་བདག་པོ་རྒྱག་ལྷག་པར་དུ་ད་ལྟ་ང་ཚོ་ཕྱི་རྒྱལ་ལུང་པ་ཡོད་མཁན་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། ད་སོ་སོ་ལུང་པ་ཅིག་ལ་ཡོད་རེད། ཨ་ནི་ལས་ཀ་ཡོད་རེད། ང་ཚོ་ཚང་མས་ལས་ཀ་ལས་དགོས་རེད། དེ་བྱེད་དུས་རྒྱ་གར་དུ་བ་ལ་བོད་པ་སྐྱོ་བོ་འདྲ་བོ་དང་ཡང་ཅིག་ག་རེ་ཟེར་དགོས་རེད། སློབ་གྲྭ་སློབ་སྦྱོང་ཡག་པོ་ཡོད་ལྡན་མཁན། མཐོ་སློབ་དེ་འདྲ་ལ་འགྲོ་མི་ཐུབ་མཁན། དཔལ་འབྱོར་གྱི་ཐོག་ནས་དེ་ཚོ་ལ་ཡང་ང་ཚོ་འདི་ནས་ཕར་རོགས་པ་ག་འདྲ་ཞིག་བྱེད་དགོས་འདུག་དེ་ཚོ་གི་ཐོག་ལ་ཡིན་ན་ང་ཚོ་བསམ་བློ་བཏང་། མ་འོངས་པ་ལ་གཅིག་གིས་གཅིག་ལ་ཏོག་ཙམ་རོགས་པ་བྱེད་ཐུབ་ན་དངོས་གནས་ཡག་པོ་རེད་དྲན་གྱི་འདུག་ང་སྔོན་མ་ནས་འདི་དྲན་གྱི་ཡོད། བོད་པ་དེ་འདྲ་ང་རྡ་རམ་ས་ལ་བ་ལ་འབྲེལ་བ་མང་པོ་བྱས་ཡིན་ར། བོད་པ་དེ་འདྲའི་བོད་པ་གཙང་མ་ཡིན་མཁན་ར། བོད་པ་གཙང་མ། ཨ་ནི་ཏོག་ཙམ་ཅིག་གི་སློབ་སྦྱོང་དེ་ཚོ་ཡག་པོ་ཡོད་ན་པའི་དཔལ་འབྱོར་གྱི་ཐོག་ནས་ཡང་འགྲོ་མི་ཐུབ་མཁན་དེ་འདྲ་མང་པོ་འདུག་འོ་དེ་ཚོ་ལ་རོགས་པ་བྱེད་ཐུབ་ན་འདྲ་དྲན་ནས་སྔོན་མ་ནས་འབྲེལ་བ་མང་པོ་བྱས། ད་ལྟ་བར་དུ་རོགས་པ་བྱེད་བྱ་བ་འདི་འདྲ་གང་ཡང་མེད། དེ་འདྲའི་ད་གཙོ་བོ་དེ་རེད། དེ་ཚོ་རེད། ང་དེ་ཚོ་འདི་ངས་འདི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བརྡ་འདྲ་མོ་ཅིག་སོ་སོ་གི་ལྷོད་ལྷོད་བྱས་ནས་བྱེད་སྙིང་བྲོ་སོང་། ཨ་ནི་ལྷག་པར་དུ་བོད་པའི་ཆེད་དུ་བོད་པ་ཟེར་གི་ང་ཚོ་གི་ངོ་དེབ་ཚོགས་པ་ཅིག་ང་འཛུགས་དགོས་བསམ་བསྡད་ཡོད། ད་མ་འོངས་པ་ལ་ག་ལེ་ཡིན། ད་ལྟ་རང་ད་འཛུགས་མེད་ཡིན་ན། འོ་དེ་ཚོའི་བོད་པའི་ཆེད་དུ་བོད་པ་ལབ་ཡ་གི་ནི་ངོ་དེབ་ཚོགས་པ་ཅིག་དེའི་ནང་ལ་སྐུ་མཁྱེན་བོད་པ་དེ་ཚོ་ཚང་མ་དང་བཅས་པོ་གང་མང་མང་ཇོན་བྱེད་རོགས་གྱིས། མཉམ་ཞུགས་བྱེད་རོགས་གྱིས། ཨ་ནི་ང་ཚོས་མ་འོངས་པ་ལ་ཅིག་ད་དཔེ་ཆ་བཞག་ན་ལས་འགུལ་པོ་ང་རང་ཚོ་བོད་པ་རང་བདག་པོ་བྱེད་ཡ་གི་ལས་འགུལ་འདྲ་བོ་རྒྱ་ཆེ་ཆུང་ལ་མ་ལྟོས་པ་ག་འདྲ་སྤེལ་དགོས་ཡོད་ན། ཨ་ནི་ང་ཚོ་གི་ལས་འགུལ་ལབ་ན་ད་ཡིན་གཅིག་མིན་གཅིག་སྐད་འབོད་རྒྱག་དེ་འདྲ་ལབ་དགོས་མ་རེད། ད་ལས་འགུལ་ལབ་ཚར་དུས་ཡང་མི་ཁ་ཤས་གོ་སྟངས་ཅིག་ཡོད། ད་དཔེ་ཆ་བཞག་ན་ང་ཚོ་བོད་པ་མི་རིགས་བདག་པོ་རྒྱག་སྤུ་གུ་དེ་ཚོ་ལ་དཔེ་ཆ་བཞག་ན་བོད་ཡིག་ལབ་ཡ་འདྲ་པོ། ད་དེ་ནང་བཞིན་གྱི་དེ་དང་དེ་ནང་བཞིན་གྱི་ད་མང་པོ་ཅིག་ཡོད་རེད། འོ་དེ་ཚོ་ཚང་མ་དང་བཅས་པོ་ཅིག་ང་རང་ཚོ་བྱེད་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་འོ་དེ་འདྲ་ཅིག་བྱེད་ཡ་ཡིན། ད་ཚང་མ་ལ་དགོང་མོ་བདེ་ལེགས། ད་དེ་ཙམ་ཆེ་བོ་ཆགས་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས།